ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་པེ་རིས་ནང་ལོགས་ཀྱི་ཊྲམ། ད་ད་ལྟ་ང་དེ་ཊྲམ་དགུ་པ་གི་ལམ་ཁ་པོག་དེ་ཤོ་སི་གི་ཌའི་རེག་ཤན་ལ་རོ། ཨ་ནི་མེ་རི་དི་ཝི་ཊི་སུ་སེན་ལབ་ཡ་དེ་སླེབས་བསྡད་ཡོད། ཨ་འདི་ལ་ནེ་པ་ལི་བ་ཛར་ལབ་ནི་ནེ་པ་ལི་ཚོང་ཁང་ཅིག་འདུག་རོ། འོ་འདི་སླེབས་བསྡད་ཡོད། པོག་དེ་ཤོ་སི་གི་ཌའི་རེག་ཤན་བྱས་བབས་ཚུགས་དེ་མེ་རི་དི་ཝི་ཊི་སུ་སེན་རེད་ཤག་ད་འདི་ནས་སྐར་མ་2་གོམ་པ་རྒྱག་ན་སླེབས་ཀྱི་རེད་ལབ་ནས་སྟོན་གྱི་འདུག་རོ། གུ་གུལ་མེབ་ནང་ལོགས་ལ། ཨ་ནི་ནེ་པ་ལི་ཚོང་ཁང་ལ་འགྲོ་བསྡད་ཡོད། ནེ་པ་ལི་ཚོང་ཁང་ལ་ཅ་ལག་ག་འདྲ་ག་འདྲ་ཡོད་ན་རོ། ངས་དེ་སྟོན་གྱི་སྟོན་གྱི་བྱེད་གོ་ཁྱེད་ཚོ་ལ། ཨོ་ད་ཊྲམ་སི་ཊོབ་ནས་འདི་ནས་མར་ཁ་ཐུག་སླེབས་རོ། ཡ་གི་ལ་པོ་སི་ཅིག་ཐུག་གི་འདུག་རོ། ཨ་འདི་ཚུ་མར་ཁ་ཐུག་སླེབས་བྱས་རའིཊ་ཊརན་བྱས་རེད། ཨ་འདི་འདུག་ནེ་པ་ལི་བ་ཛར། ཨ་འདི་ནང་ཅ་ལག་ག་རེ་ག་རེ་ཡོད་ན་རོ། ཨ་ནི་ངས་ཀྱི་བརྙན་ཐུང་རྒྱག་ཡོད་རྒྱག་སྟོན་གྱི་སྟོན་གྱི་བྱེད་གོ། ཨོ་ད་འདི་ནེ་པ་ལི་བ་ཛར། བདུན་ཕྲག་གཅིག་ཚང་མ་སྒོ་ཕྱེ་གི་འདུག་ད། ཨ་ནི་བདུན་ཕྲག་གཅིག་གཟའ་ཟླ་བ་ནས་ཉི་མ་བར་དུ་ཚང་མ་སྒོ་ཕྱེ་གི་འདུག་ཨ་ནི་ཅ་ལག་དེ་ནེ་པཱལ་གྱི་དུག་ལོག་དང་། ཨ་ནི་འདི་མང་པོ་འདུག་ག་རེ་ཟེར། ནེ་པཱལ་གྱི་སི་པན། སི་པན་འདྲ་མི་འདྲ་འདུག་ཨེར་མ་སི་པན་ལ་ཏི་མུར་ཤོབ་ལབ་ཀྱི་རེད་ས་དེ་སྒོར་མོ་7། གཞན་པ་མིག་སི་པི་ཀལ་ལ་སྒོར་མོ་3་རེད་ཤག་ཨ་ནི་ཏི་མུར་ཤོ་ལ་པེ་སི་ལབ་ཞིག་འདུག་རོ། དེ་ནས་འདྲ་མི་འདྲ་འདུག་དེ། ཨ་ནི་ཝའི་ཝའི། བོད་པ་ལ་དགོས་ཡ་ཅ་ལག་མང་པོ་འདུག་ད། ཝའི་ཝའི། ཨ་འདི་སྤོང་མིན་ན་ཅི་ཡིན་ས་དེ། ཝའི་ཝའི་ཝེ་ཇི་ཊེ་བལ་ཊི་ཤུ། ཨ་འདི་བ་ཇི་འདུག་བ་ཇི། ཧ་ཡང་གི་མོག་སང་འདུག་དེ། ཨ་ནི་ར་ར་དང་ཚང་མ་འདུག་ད་དེ། ཨ་ནི་པྲེ་ཤར་ཀུ་ཀར་གྱི་འདུག་ད་དེ། པྲེ་ཤར་ཀུ་ཀར་གྱི་ཡག་པོ་འདུག་ཚར་ཏེ། ཨ་ནི་དེ་ད་ནེ་པཱལ་ནས་འཁྱེར་ཡོང་རྒྱུ་གི་ཐ་ལིང་འདུག་ཨ། ལི་ཐ་ལིང་། ལི་ཐ་ལིང་ཆེན་པོ་ཁོ་རང་འདུག་དེ། སི་ཊིལ་ཐ་ལི་འདུག་ལི་ཐ་ལི་བྷ་ར་སི་ཐ་ལི་ལ་སྒོར་མོ་55་རེད་ཤག་ཡུ་རོ། ཆེ་ཆུང་འདྲ་མི་འདྲ་འདུག་པུ་ཇ་ཐ་ལི། ཧུ་ཏི་འདུག་དེ། དེ་ཝའི་ཝའི། ཝའི་ཝའི་པེ་ཀེཊ་ལ་སྒོར་མོ་12་ལབ་འདུག་ཨ་ནི་དེ་བོད་དར་ཆ་གི་བཙོང་ཡ་འདུག་བོད་དར་ཆ་ཨ་ནི་ང་ཚོ་ཆོས་ལུགས་ཀྱི་དར་ཆ་བཙོང་ཡ་འདུག་དེ། ཨ་ནི་ནེ་པཱལ་གྱི་དུག་ལོག་དང་འདྲ་མི་འདྲ་བཙོང་ཡ་འདུག་དེ། དེ་ནེ་པཱལ་གྱི་དུག་ལོག་ཨ་ནི་དེ་མཆོད་ཀོང་བཙོང་ཡ་འདུག་མཆོད་ཀོང་། སེམས་སྡུག་ད་ལའི་ཊར། ཏཱས་བཙོང་ཡ་འདུག་དེ་རྒྱན་ཆ། བྱུ་རུ་བྱུ་རུ་རྫུན་མ་རེད་ས་དེ། ཨ་ནི་ཆང་རག་དང་ཚང་མ་འདུག་ད་ཡིན་ན། ཨ་ནི་ཕེ་སི་པེག་འགྲོ་ད་འདྲ་མི་འདྲ་འདུག་དེ་ནེ་པཱལ་གྱི། ད་མང་པོ་ཅིག་ད་ལ་ཤེ་པེལ་ར་ཡ་གི་ཅ་ལག་རེད་ཤག་རོ། ཨ་འདི་ཝི་ཊི་སུ་སེན་གྱི་མེ་རི་དི་ཝི་ཊི་སུ་སེན་ལབ་ཡ་ཅིག་ཡོད་རོ། དེ་བབས་པ་རེད་ཤག་ཨ་ནི་འདི་ནས་སྐར་མ་3་གོམ་པ་རྒྱག་ན་སླེབས་ཀྱི་འདུག་ཨོ་ད་འདི་འདིར་བཞག་དེ་མོན་ཇག་མོན་ཇག་ཆང་བཟོ་ཡ། ཀི་ལོ་1་ཡིན་ཟེར། ད་འདི་ཀི་ལོ་1་ལ་རོ། ཨ་ནི་སྒོར་མོ་4་དང་ན་གི་རེད་ཤག་འདི་ལ་ཤེ་པེལ་ལ་ཀི་ལོ་ཕྱེད་ཀ་ཕྱེད་ཀ་པེ་ཀེཊ་སླེབས་ཀྱི་འདུག་གོང་ཆེན་པོ་ཞིག་འདུག་རོ། དེ་ཏིས་ཁེ་པོ་འདུག་ཨ་འདི་ནེ་པ་ལི་གི་བ་ཇི་ཡོད་རོ། ད་ནེ་པ་ལི་གི་བ་ཇི་སྐད་གྲགས་ཤོས་སླེབས་འདུག་རེཌ་བི་ཊན་རའིས་ལབ་ཤག་དེ། དེ་ཡག་པོ་འདུག་ ཨོ་ད་དེ་རྩྭ་ཀུ་ཤོ་ཆ་མ་འདུག་སྨྱུག་མ་གི་དེ་འདྲས་འདུག་ད་དེ། ནེ་པ་ལི་གི་ཀོ་བ་ཅ་པལ་འདྲ་བོ་འདུག་ར། རླུང་དར་དར་ལྕོག་འདུག་ནེ་པ་ལི་གི་རྔ་འདུག་དེ། ཇོ་ལ་འདྲ་མི་འདྲ་བཙོང་ཡི་འདུག་འདི་ནེ་པ་ལི་གི་རོལ་ཆ་གི་བཙོང་ཡི་འདུག་དེ་ཚོ། འདི་ཐང་ག་ཆུང་ཆུང་དེ་འདྲས་འདུག་དེ་གོང་ས་མཆོག་གི། ཅ་ལག་སྣ་ཁ་འཛོམས་པོ་འདྲ་བོ་ལབ་རོ། ནེ་པཱལ་གྱི་ཟ་ཡ་རིགས་དེ་ཚོ་རེད་ཤག་ད་མང་ཆེ་རོ། དེ་ནི་ཚོ་སྣུམ་དེ་ཚོ་ད་ལ་ཤེ་པེལ་ར་ཡ་གི་སྣུམ་དེ་ཚོ་རེད་ཤག་ནེ་པ་ལི་བེར་འདུག་དེ་བ་ལ། དེ་ནེ་པ་ལི་བེར། ཨོ་དེ་ནེ་པ་ལི་བེར་ལ་སྒོར་མོ་2་རེད་ཤག་ད། ཀིང་ཕི་ཤར་བེར་འདུག་ད་འདི་བེར་ཆེ་ཡ་ཞིག་འདུག་དེ་བ་ར་ཤིང་གེ་ཡིན་ན་ཅི་རེད་ས། སྒོར་མོ་3་དང་ན་8་རེད་ཤག་ཧ། ད་འདི་ལ་ཤེ་པེལ་གྱི་ར་ཡ་འབྲས་ཚང་མ་འདུག་ད་དེ་བ་ལ། ཧིར་རའིས་ལ་54། འདི་ཨ་ཀཱཤ་རའིས་ལ་45། ཏིལ་ད་ལ་53་རེད། དེ་དུག་ལོག་ཧུ་ཌི་བཙོང་ཡིན་འདུག་དེ། ནེ་པ་ལི་གི་སུ་ཝེ་ཊར། ནེ་པཱལ་ལ་ཊུ་རིསི་གྱོན་ཡ་གི་སུ་ཝེ་ཊར་འདྲ་བོ་ཡོད། བོད་སོག་འོན་ཇོ་འདུག་དེ། ཊི་ཤར་འདུག་ན་བོད་སོག་འོན་ཇོ་འདུག་नेपाली चाहिँ कुरा, कुरा चाहिँ नगा, नेपाली कुरा। དེ་བག་ལེབ་བཟོ་ཡ་གི་ཨ་ཊ་དང་ཅ་པ་ཏི་ཨ་ཊ་ཀི་ལོ་10་ལ་འདིར་སྒོར་མོ་10་དང་པེ་90། ད་འདི་སྒོར་མོ་4་དང་པེ་10་ལ་འདིར་ཤ་རོ་སི་ཊེཌ་མས་ཊར་ཨོའིལ་ཡིན་ས་རེད་རོ། ཏུ་རི་ཀ་ཏེལ་ས། ཨོ་ད་དེ་ཀོ་ཏོ་ཀོ་ཏོ་ཀོ་པི་ཏོ་ས། ད་དེ་འདིར་ཤ་ཟན་གོང་ཟ་ཡ་རེད་ཤག་ཕ་པར་ཀོ་པི་ཏོ་ལ་ས། ད་དེ་འབྲུ་ཁ་ཁ་ཡིན་ས་རོ། འདི་འབྲས་སྙོལ་འདྲ་བོ་བྱེད་པ་སྦོ་ག་དམག་རྒན་གྱི་སྦོ་ག་བཙོང་ཡིན་འདུག་དེ། ཇ་འདྲ་མི་འདྲ་བཙོང་ཡིན་འདུག་ད་འདི་སྲན་མ་རིགས་གོང་ཆེན་པོ་འདུག་ས། དེ་སྲན་མ་རིགས་འདྲ་མི་འདྲ་བཙོང་ཡིན། ད་ནེ་པཱལ་ལ་བསྡད་བྱས་ནེ་པཱལ་ཁ་ལག་མིག་སི་བྱེད་ཀྱི་ཡོད་ན། སྲན་མ་བཅུད་ཆེན་པོ་འདི་འདྲ་བཙོང་ཡིན་འདུག་ད། འབྲུ་རིགས་འདྲ་མི་འདྲ་འདུག་དེ་བ་ལ། ཨ་ནི་འདི་ག་རེ་ཟེར་ལོ་ལོ། ཏི་རོ་རེད་ཏི་རོ། མས་ཊར་ཨོའིལ་གྱི་ལིབ་རེད་ཤག་ལེ་གུན་དུར། འདི་མས་ཊར་ཨོའིལ་གྱི་ལིབ་རེད་དོ་ཡ། ཏོ་རི་ཏོ་རི་གུན་དུར། པད་རྐང་གི་ལོ་མ་རེད་འདི་པད་རྐང་ལོ་མ། འདི་བྲིས་འདུག་ཏོ་རི་ཏོ་རི་ལབ་ན་འདི། མས་ཊར་ལབ་ན་པད་རྐང་ལབ་དགོས་རེད་བོད་པ་གི་པད་རྐང་ལོ་མ། འདི་ཡག་པོ་འདུག་ཨེར་མ་དྲི་མ་ཞིམ་པོ་ཞིག་འདི་ཨེར་མ། ཨེར་མ་འདི། ཨེར་མ་སྒོར་མོ་5་རེད། འདི་དྲི་མ་ཞིམ་པོ་ཞིག་ཨོ་འདུག་ཨེར་མ་དྲི་མ་དཔེ་ཡག་པོ་འདུག་དྲི་མ་དཔེ་ཡག་པོ་འདུག་དྲི་མ་ཡག་པོ་ཞིག་འདུག་ཇ་ཛ་ཨོན་སཱལ་ཟེར་ད་དེ། ཧི་མ་ལ་ཡ་པིང་སཱལ་སྒོར་མོ་3་དང་པེ་20། ཚྭ་དམར་པོ་འདྲ་ཞིག་འདུག་དེ། པིའོར་གྷི། པིའོར་གྷི་ལ་འདིར་བཞག་སྒོར་མོ་7་དང་ན་8་ཡིན་ཟེར་བས་ཅན། གར་ལིག་པེ་སི་ཊི། རྒྱ་གར་གྱི་སྨན་སྣ་འདྲ་མི་འདྲ་འདུག་སྟེ། རྒྱ་གར་ད་ལི་ལ་ཤེ་པེལ་ད་ལི་ཚང་མ་འདུག་ད་དེ་བ་ལ། ད་དེ་ཚོ་ནམ་རྒྱུན་ལ་ཤེ་པེལ་དང་དེ་རག་ཡོད་དེ་ཚོ་རེད་ཤག་ད། ཨོ་ད་ནེ་པ་ལི་བ་ཛར་ནས་ཉོ་ཆ་རྒྱག་བྱེད་རོགས། ཨ་ནི་ཐོན་འགྲོ་གི་ཡོད། ནེ་པ་ལི་བ་ཛར་འདི་ད་མེན་རོཌ་ནས་རོགས་ཕ་གི་སེན་ཊར་དོན་ཐར་ལ་ཡིན་ཤག་ཏོ། དོན་ཐར་དེ་བི་ཏྲི། འདི་ནས་ཚུར་ཁ་ཐུག་ཚུར་འཛུལ་རེད་ཤག་ད་འདིར་མ་ཚོང་ཁང་མང་པོ་འདུག